བཞི་པ་དེ་སྲོག་གི་ཁམས་ཡིན་པས་ད། སྲོག་གི་ཁམས་ཟེར་ང་བཅས་ར་སྤྱིར་བཏང་མི་དེ་ཚུ་གིས་ཕྱི་རྒྱུད་ཁམས་ག་ཅི་སྨོ་ཟེར་སླབ་ད་ལུ་དེ་དབང་ཐང་གི་ཁམས་དེ་ལུ་གཙོ་བོ་མནོ་བསམ་བཏང་སྟེ་སླབ་མས། སྤྱིར་བཏང་དབྱེ་བ་འདྲཝ་ཅིག་འབད་བ་ཅིན་ཁམས་དེ་ལུ་བཞི་ཡོད། སྲོག་གི་ཁམས། ལུས་ཀྱི་ཁམས། དབང་ཐང་གི་ཁམས། རླུང་རྟ་གི་ཁམས། ད་དང་པོ་ར་སྲོག་གི་ཁམས་ཨིན་ད། སྲོག་གི་ཁམས་ཟེར་སྨོ་ཤིག། ད་ཨ་ནི་ལུ་ན། ལྟ་བའི་ཤིང་དང་ལྟ་འགྲུལ་མེ། བྱ་སྤྲེལ་ལྕགས་དང་བྱི་ཕག་ཆུ། གླང་ལུག་ཁྱི་འབྲུག་ས་ཡི་ནོར་ཟེར་མི་ཨ་ནི་ཚིག་འདི་ཆོག་པ་ཅིན་དེ་ལས་ཨ་ནི་ཁ་ཡར་རྩི་མ་དགོ་པར་འཇམ་ཏོང་ཏོ་ཨིན། དེ་འབད་ནི་དེ་གིས་རྩིས་པ་རབ་དེ་ཁ་གང་ཟེར་མི་དེ་ཨིན་སྨོ་ཤིག། ཏེ་རྩིས་པ་འབྲིང་གི་ལགཔ་གང་ཟེར་མི་དེ་མར་ལགཔ་གུ་རྩི་ནི་སྨོ་ཏེ། ཨ་ནི་འབདཝ་ད་ལུ་དང་པོ་ར་ལོ་འཁོར་12་ཤེས་དགོ་ནི་སྨོ་ཤིག་སླབ་པ་ལ་ན། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ཟེར། ལོ་འཁོར་12། ད་ཨ་ནི་ལག་པ་རྩི་བའི་གནས་སྐབས་ནང་ལགཔ་ཨ་ནེ་སྦེ་སྡོད་འོང་མེན་ན་སྨོ་ཤིག་ན། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ཟེར། ད་ཨ་ནི་འདི་ཨ་ནཱ་ཤར་ལུ་ཡོད་མི་འདི་ལོ་སྟག་དང་ཡོས་གཉིས། འདི་འབད་ནི་འདི་ཤར་སྟག་ཡོས་ཟེར་དོ་མེན་ན། ཨ་ནི་སྟག་དང་ཡོས་གཉིས་ཀྱི་སྲོག་གི་ཁམས་འདི་ཤིང་ཨིན་ཟེར་འདི་འབད་ནི་འདི་གིས་རེད། ཕྱོགས་མདོག་གི་གནས་སྐབས་ནང་ཤར་ཤིང་ཟེར་ཡོད་མེན་ན། དེ་ལས་རྟ་དང་སྦྲུལ་འདུག་ལྷོ་ལུ། ཨ་ནི་གཉིས་ཀྱི་སྲོག་གི་ཁམས་འདི་མེ་ཨིན། ལྷོ་རྟ་སྦྲུལ། ལྷོ་ལུ་མེ་རྟ་སྦྲུལ་ཟེར་ལོ། དེ་ལས་ནུབ་ལུ་འདི་ལྕགས་བྱ་སྤྲེལ་ཟེར་ལོ། ནུབ་ལྕགས་ཨིན་མེན་ན་འདི་སྨོ་ཤིག། ཏེ་འདི་ཁ་ལུ་བྱ་དང་སྤྲེལ་ཡོད་ནི་འདི་གིས་སྲོག་གི་ཁམས་འདི་ལྕགས་ཨིན། དེ་ལས་བྱང་ལུ་འདི་བྱི་བ་དང་ཕག། བྱང་བྱི་ཕག་ཟེར་ལོ་སྨོ་ཤིག། ཏེ་ཁོང་གཉིས་ཀྱི་ཁམས་འདི་སྲོག་གི་ཁམས་འདི་ཆུ་ཨིན། ག་ཅི་སྨོ་ཟེར་བ་ཅིན་བྱང་ཆུ་ཆུ་འབད་ནི་འདི། ད་འདི་ཡང་ཕྱོགས་མདོག་གི་གནས་སྐབས་སྟོན་ཚར་ཡི་ལགས། དེ་ཨིན་པས་ཏེ། དེ་ལས་མཚམས་བཞི་ས་ཟེར་ལོ་ན། མཚམས་བཞི་ས་ཟེར་དོ་རུང་གླང་ལུག་ཁྱི་འབྲུག་ཟེར་ཟུར་བཞི་པོ་འདི་ཏེ་ཁམས་ས་ཨིན་པས་སྨོ་ཤིག། ཨ་ནེམ་ཅིག་མེན་ད་ལྟོ་གི་འདི། འདི་ལག་པ་རྩིཝ་ད་ལུ་དེ་ལས་ང་བཅས་ཀྱིས་ཨ་ནེ་སྦེ་བལྟ་ཡོད་ཁྲི་ལ། ད་རྟ་ཡི་སྲོག་གི་ཁམས་ག་ཅི་སྨོ་ཟེར་སླབ་ཅི། ལྷོ་ལུ་ཨིན་པས། ལྷོ་འདི་མེ་ཨིན་མེན་ན་འདི་སྨོ་ཤིག། ཕྱོགས་མདོག་གི་གནས་སྐབས་ནང་ཤར་ཤིང་ལྷོ་མེ་ནུབ་ལྕགས་བྱང་ཆུ་མཚམས་བཞི་ས་ཟེར་སླབ་ཚར་ཡི་མེན་ན་འདི་འབད་ནི་འདི་གིས། དེ་ལས་ལོ་སྤྲེལ་གྱི་སྲོག་གི་ཁམས་ག་ཅི་སྨོ་ཟེར་བ་ཅིན་ཏེ་ནུབ་ལུ་འབད་ནི་འདི་གིས་ལྕགས་ཨིན་པས། དེ་ལས་ཡོས་ཀྱི་སྲོག་གི་ཁམས་ག་ཅི་སྨོ། ཤར་ལུ་འབད་ནི་འདི་གིས་ཤིང་ཨིན་པས། ལུག་གི་སྲོག་གི་ཁམས་ག་ཅི་སྨོ། གླང་ལུག་ཁྱི་འབྲུག་མཚམས་བཞི་འབད་ནི་འདི་གིས་ས་ཨིན་པས། ཏེ་སྲོག་གི་ཁམས་རྩི་ཐངས་འདི་ཨ་ནེམ་ཅིག་ཨིན་པས། དེ་ལས་ཨ་ནི་ཚུ་འདི་ད་ནི་ནམ་ཡང་འགྱུར་གྱི་མེད་ད་སྨོ་ཤིག། མི་ལོ་སྦྲུལ་ཨིན་པ་ཅིན་ཁོ་གི་སྲོག་གི་ཁམས་འདི་ནམ་ར་འབད་རུང་ཨ་རྟག་ར་མེ་སྦེ་ར་སྡོད་འོང་། དེ་འབད་ནི་འདི་སྲོག་གི་ཁམས་ལུ་འགྱུར་བ་མེད་ཟེར་ཞུ་དོ།